རེད་རེད། ད་ངས་ཁོ། རེད་ད། ད་ང་ཚོ་ད་རིང་ཟིན་གོང་། ང་ལན་འདི་ཟ། ཨ་མ། འདི། ག་དོ། ཀོ་ཀོ་མ་རེད་ད། ཀོ་ཀོ་མ་རེད་མ་རེད། ཀོ་ཀོ་ནཊ་མ་རེད་དེ་ལ་སི་ཧ་གང་མ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བའི་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་རྒྱ་གར་གྱི་དུས་ཆེན་26ཇན་ཝ་རི་ཁེལ་དེ་དང་ཨ་ནི་སློབ་གྲྭ། ཨ་མ་འདི་ག་རེད། སློབ་གྲྭ་གུང་སེང་རེད། ཨ་ནི་ང་གཉིས་བལྟས་ཆོག་ང་གཉིས་ཨོ་ཆིའུ་བོ་དུ་ཉར་ད། ད་ལྟ་ཉལ་ས་མ་དོད་ཡིན་པ་ང་རང་གཉིས། ད་གནམ་གཤིས་ད་གནམ་ཨེ་འདྲ་ཐིབས་འདུག་ཤག་གནམ་ནང་ཆར་པ་བབས་ཀྱི་འདུག་བསྟན་ཤག་ཨ་དེ་འཛི། ད་དམ་ཆར་པ་བབས་ཀྱི་འདུག་ཆར་པ་བབས་ཀྱི་འདུག་ཟེར་ཕྱི་ལོགས་ཐོན་ཡོང་འདུག་ཁོ་ཡ། གྲང་དྲགས་འདུག་ཧ་མ་དགོང་དག་སྒེའུ་ཁུང་ཚང་མ་བརྒྱབ་ནས་ཉལ་ཡིན་པ། ཆར་པ་སིབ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 ་བབས་འདུག་ཤག་ཡ། ལངས་ཉི་མ་འཕྲོ་ནས་གནམ་གཤིས་གྲང་མོ་བསྟན་ར་ལངས་ཉི་མ་འཕྲོ་ནས། ད་ལུང་པ་ག་བ་ག་ཚོད་ཚང་མ་ལ་གངས་ཡོད་བབས་འདུག་ད་ཡ། ཨ་མ། གངས་མཐུག་པོ་མཐུག་པོ་བབས་འདུག་ཤག་རྡ་རམ་ས་ལ་ལ་ཡ་སྐྱིད་མདོག་གངས་བབས་ཤག་ཡ། མ་ན་ལི་བྱས་ཕྱི་རྒྱལ་སྡེ་བ་ད་ཨ་མ་འོད་མཐུག་པོ་རྒྱག་དོ། གངས། ད་ང་ཚོ་དེ་ཆར་པ་བབས་འདུག་ཆར་པ་སིབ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 ། གྲང་སིབ་སིབ་ད་བསྟན་ཤག་ཆར་པ་དེ། བསྟན་ཤག་ད་ད་མ་ད་ད། བསྟན་སི་ད་ད། ཁ་ལག་ཟ་འགྲོ་དང་ཚོ། ཁྲུས་རྒྱག་རྒྱུ་ད། ཉལ་ས་འདོད་ནི་ཤར་གི་ལས། གཟུགས་པོ་བཀྲུས་ཏེ། ད་ང་ཁ་སང་དགོང་དག་གི་ད་ལྷག་མ་དེ་བྱས། སྤུ་ན་སི་པན་བྱས། ཇ་དང་ཨ་ནི་བསྟན་འཛིན་ཆོས་དབྱངས་ག་རེ་ཟ་གི་ཡོད། བག་ལེབ་དང་ཨོམ་ལེཊ་ཟ་བ་དེ་དང་ཨོམ་ལེཊ། བག་ལེབ་ནང་བླུགས་ནས་ཟ་བ་ར་དེ་བྱས། ར་ཡ། ད་ཉུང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 ་ཟ། ཉལ་དང་པོ་ཁ་ནང་ཡོད་རྒྱུ་དེ་ཀླད་རྒྱབ། མིད་པ་བཏང་། དེ་ནས་ཟ་བ་སོ་གེར། ཨེ་ནི་མ་བྱེད་ཨེ་ནི་མ་བྱེད་ད། ཨེ་ནི་མ་བྱེད་ད་དེ་འཛི། ཁོ་སྒོ་ང་རྐྱང་ཟ་ཡ་གི་འདི་ཞིག་དེ་ཡ། དེ་དང་ཁོ། ཡ་ད། བེ་ཟ་བ་ར་མཉམ་དུ། ཁོ་སྒོ་ང་གཅིག་པོ་དུ། ཨ་མོ་ཨ་མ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 ། སྒོ་ང་ཞིམ་པོ་དེ། ཡ་ད་བག་ལེབ་གོ་དེ་སི་སི། བསྟན་ཆོས་དབྱངས། སྒོ་ཕྱི་ལོགས་ནས་བརྒྱབ་པས། ཨོ། ཨོ་དེ་ག་ལ་ཁོ་ང་གཉིས་གཅིག་པོ་ཡིན་ན་མྱང་ཡ་རེད། ཁོ་ཨེ་འདྲ་བྱེད་ཀྱི་རེད། ང་སང་ཆ་ལ་འགྲོ་མི་འགྲོ་ན་འགྲོ་མེད་རེད། ཁོ་ཨེ་འདྲ་བྱེད་ཀྱི་རེད་བསམ། ཨ་ཡོ་ང་དེ་ཁྲུས་རྒྱག་དེ་ད་ར་དེ་མི་དྲིན་ཆེན་སྒོ་ཕྱི་ལོགས་ནས་བརྒྱབ་ཤག་ཁྱོད་ཨ་མ་ཕྱི་ལོགས་ནས་སྒོ་རྒྱག་སོ། ཁྲུས་ཁང་ནང་ལ། ག་ཅིག་སྒོ་རྒྱག་ཡིན། ལ་ད་བསྟན་འཛིན། ཨ་མ་ཁྲུས་ཁང་ནང་བདག་བཞག་ཡིན་པས། དོང་འདི། ག་ལ་བར་འདི། ཤོ། ཨེགས། ཁ་ཅིག་ཏུ་ད་འདི་ཕན། མེ་མདའ་ཁྱེར་ནས་ས་ལམ་ཞིག་འདུག་ས་ཁོ་ཡང་ག་འདྲ་ཞིག་འདུག་མེ་མདའ་ཁྱེར་ནས་ས་ལམ་ག་འདྲ་ཞིག་འདུག་ཨ་མ་ལ་བསྟན་ད། མེ་མདའ་ཁྱེར་ས་ལམ་ག་འདྲ་ཞིག་འདུག་ས་ལམ་ག་འདྲ་ཞིག་འདུག་དེ་ཞིག་ད་གི་ད་ད་དེ། ད་གི་ནང་མི་དེ་གིས་མེ་མདའ་ཁྱེར་ནས་ས་ལམ་ག་འདྲ་ཞིག་ཁ་ལ་མ་ཟ་དེ་ཚོ་ར་ལ་དེ། ད་ང་གཉིས་དུག་ལོག་སྐམ་ག་འགྲོ་ར། ཨ་ནི། དུག་ལོག་སྐམ་ག་འགྲོ་དུག་ལོག་སྟོན་ག་འགྲོ་ན་ར། ན་གཅིག་གུ་ན་གཅིག་གུ་ལ་ཁོ་དེ་རྐུབ་བཀྱག་ག་ལ་ཟ་ར། ང་སྣོད་བཅུད་སྤྲོད་ན་ར་ན་གཅིག་གུ་ན་གཅིག་གུ་ལ། དེང་སང་འོ་དེ་ཡང་ལ། ན་གཅིག་གུ་ན་གཅིག་གུ། ན་ཁྲི་མ་སོ། ལེ་ཡ། ཉ་ད་ལུག་ཉ། ཉ་ཀྱ། ཨོ་དེ་ལུག་ཤི། ཝེ་དེ་ག་ལེ་ག་ལེ་ལུག་ཝེ་ནི་ལང་ཆ་བཙོག་བཙོག་པ་ལང་ཆ་ཆེ་གི་རོ་ནི་སྤྲུལ་རྒྱུ་དེ། ཨ་ཕ་ཅི་དེ་མ་ཡིན་ད། མ་རེད་མ་རེད་ད། ག་ལེ་ག་ལེ་བྱས་ན་མ་ཚར་གི་མ་རེད། ཁྱོད་རང་ཤུགས་ཆེ་ནས་གཡུག་གི་འདུག་ཨ་ནི་མ་ཚར་ཚར་འགྲོ། ཧོང་སེ། ལ་སོ་ལ་ད། ཨ་མ་ཅིག་ཅིག་དེ་ཨ་མ་ཅིག་ཅིག་དེ་ག་རེད། དེ་མཛུ་གུ་རེད། དེ་ཨ་ཕ་གདོང་རེད། དེ་ཨ་ཕ་མཛུ་གུ་རེད། དེ་ཨ་ཕ་གདོང་རེད་གདོང་། ཨ་ལས། ཨ་ཕ་དོམ་རེད། ཨ་ལས་ཨ་ཕ་དོམ། དེ་ག་རེད། དེ་ཨ་མ་དོམ། དེ་ག་རེད། དེ་ཆོས་དབྱངས་དོམ། དེ་ག་རེད། དེ་སྣང་གསལ་དོམ། དེ་ག་རེད། དེ་ཀུན་འཛིན་དོམ། པ་ལ་ཧ་པ་ལ། འདི་པ་ལ་པ་ལ་ལ་ཆུ་འདི་རྩིས་ཤིག་ལ་པ་ལ་དོམ་འདི། འདི་ག་རེད། འདི་སྲུ་མོ་དབྱངས་ཅན་དོམ། སྲུ་མོ་དབྱངས་ཅན་དོམ་རེད། འདི་ཀླུ། འདི་ཀླུ། དྲན་པ་གསོས་ཏོ་ར་ཇི་རུ་ཁོ་ལ། ཕ་ནི་འཇུ་ཉ། ཤོ། མ་བབ། ཉ། ཕ་ནི་འཇུ། གོ་ཨ་མ་གོ་ཀྱང་། ཉ། དེང་སང་ལས་ཀ་ག་རེ་བྱེད་ན་ཁོ་འཚང་ཁ་རྒྱག་ལི་དུ་ང་བྱེད་དགོས་ང་བྱེད་དགོས་ལབ་ནས་ཡ། འགྲོ་ད་འགྲོ། ཁ་ཐུག་འགྲོ། ཁ་ཐུག་འགྲོ། འགྲོ་འགྲོ་འགྲོ་འགྲོ། ད་ནི་གནམ་སྐམ་རྒྱུ་ན་ཧ་ཤི་ད་ནི་གནམ་ནི་འཐིབས་དེ་ཤི་ཡ། ཉི་མ་ཤར་མི་འདུག་ད་ད་དུང་གནམ་འདི་ཆར་པ་བབས་འགྲོ་འགྲོ་ཕྱིན་བསྡད་ཤག་ད་ཁྱོད་ཅེ་ཆེ་བསྟན་ཆེན་ཨ། བསྟན་ཆེན་ཨ། ཉི་མ་ཤར་ས་རེད། ཨ་ནེ། ཨ་མ་སྤུ་གུ་དེ་ལས་ཁུ་རེད། སྤུ་གུ་དེ་ལས་ཁུ་རེད། འདི་སྐམ་མ་ཆགས། དེ་ལ་སྐམ་མ་རེད། ད་ལྟ་ཆར་པ་མི་འདུག་ཨ། ཕྱི་ལོགས་སྐམ་གོ། ཆར་པ་བབས་ན་ནང་ལོགས་སྐམ་གོ། ཡ་སྒོ་ཕྱེ་བསྟན་ཆེན། འདི་ཕྱི་ལི་ཡ། ག་ལེ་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 ཨོ། སླེབས་སོ། ཁ་སང་དེ་གླང་ཆེན་མ་གི་ས་སླེབས་སོ། ད་སུ་ཤོག་ཡ་ཤོག་ཤོག་ཤོག་མེག་སི་ད་ཁོང་ཚོ་ཚང་མ་སླེབས་ཤོག་ཤོག་ཤོག་དེ་ཤོག་ད་དེ་ཤོག་ད། ཨོ་ཡ་དེ་ད་ད་ཨ་མ་གཅིག་ལ་འོ་དེ་ཤོག་ད། དེ་ཤོག་ད། ད་ཡང་ཁོ་ཟིང་འགྲོ་ཤི། དེ་དཀོན་མཆོག་གསུམ་སྒོ་ག་ལ་ཡ་འཛེགས་ནས་སྒོ་ཕྱེ་ནས་ཉི་མ་སྒོ་ཕྱེ་ཐུབ་གོ་མ་རེད་ད་རོ། ད་སྒོ་ག་ལ་འཛེགས་རོ། དེ་ག་རེ་རྐང་པ་བཞག་ནས་ཡ། སྒོ་ཕྱེ་ཕྱི་ལོགས་ཐོན་འགྲོ་ནས་ཞེ་ནང་ལ་སྤུ་གུ་དེ། ད་སྒོ་སྒོ་ལྕགས་བརྒྱབ་ནས་བཞག་ཡར་བཞག་འོ་དེ་དེ་དེ་ད་དེ་དེ་ག་རེད་དེ། དེ་མི་ད་དེ། དེ། དེ་ག་རེད། དེ་ག་རེད་དེ། འོ་དེ། དེ་ག་རེད་དོ། ག་རེད་དོ་དེ་ག་རེད་དོ། དེ་ག་རེད། ག་རེ་ཞིག་ཏུ་སྟོན་ད། ག་རེ་ཞིག་ཏུ། ཅི་ཞིག་ལ། ཅི་ལེ་ག་འདྲ་ཞིག་ཏུ་ཅི་ལེ། སྒོ་ད་ད་སྒོ། འོ་དེ་དེ་སྒོ་དེ་དེ། ཁ་སང་དེ་གླང་ཆེན་སླེབས་ས། འོ་དེ་ཤོད་ཡ་རོ་ད་ནང་འགྲོ། ཞེ་ན་འདི་སྤུ་གུ་དེ་སྒོ་ཁར་འཛེགས་ནས་སྒོ་སུ་སུ་སྒེར་སྒོ་ཕྱེ་ནས་ཡ་ཐོན་ནས། དེ་ཉེན་ཁ་ཇི་སྲིད་དུ་ད་སྒོ་ལྕགས་བརྒྱབ་ནས་འགྲོ། སྒོ་ལྕགས་བརྒྱབ་ནས་བཞག་བཞག་ད་ཉེ་ཁོ། ཨེ་རིག་ད། 13། དེ་ཤ་དེ་ཤ་ཨ་མ་ཉེ་པ་ཅག་དེ་ཤ་ད། དེ་ཤ་ད་ཉེ་པ་ཡ་ཉེ་པ་ཉེ་པ་བྱི་རི་ཡ། དེ་ཤ་ད་ཡ་བྱི་རི་ཡ། ཡ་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 དེ་དེ། དེ་དེ་ཡ་དེ་ཤ་ད། ཡ། ཡ་དེ་ཁ་ཆེ་ཉ། མེག་སི་ཤོག་མེག་སི། མེག་སི་ཡང་གར་ཡ་ཤོག་མེག་སི་ཡ་ཤོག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 ་ཡང་གར་ཤོག་ཨོ་ད་ལེའོ་ལ་སི་ཏོ། ཡ་ཏོ། དང་པོ་གླང་ཆེན་སླེབས་ས་དེ་ལ་ཁ་སང་དེ་ལ་ཡ་ང་ཚོ་དེ་ཁྱིམ་མཚེས་མ་གི་དེ་སྤུངས་བཞག་ཡོད་ར། ཨ་མ་གླང་ཆེན་ཐེངས་མ་གཉིས་སླེབས་སོང་ཡ། གླང་ཆེན་ཐེངས་མ་གཉིས། ནི་དགོང་དག་ཟླ་མཚན་ལ། དེ་ནས་ཕྱིན་དེ་ནས་ཡ་ཡ་འགྲོ་ནས་ཡ། གླང་ཆེན་དེ་ང་ཚོ་ནང་བསྡད་ད། དེ་ནས་མཐོང་ར་དེ་ནས་ཡ་འགྲོ་གླང་ཆེན་འགྲོ་ར། སྒང་ལ་ཡ་མ་གི་མང་བྲེལ་ས་ཞིག་ལ་སོང་ཡ། གླང་ཆེན་སླེབས་ས་ང་ཚོ་དེ་ནས་ལྟ་ཡིན་པ། སྤྲོ་ཤི་པ་རིན་པ་ང་ཚོ་ཀློག་པ་རིན་པ། དེ་ལ་གླང་ཆེན་དེ་མ་གི་ས་སླེབས་ར་མ་གི་ས་ང་ཚོ་སྐད་མང་པོ་རྒྱབ་མ་གི་ས་མ་ར་ར་ཁོ། གཏོར་ནས་འགྲོ་ཞིག་ལ་སོང་ཡ། དེ་ནས་ཡ་འགྲོ་ར་ད་གླང་ཆེན་དེ་ནས་ཕྱིན་ང་ཚོ་དེ་ནས་ནང་ནས་སྒེའུ་ཁུང་ནས་མཐོང་ར་དེ་ནས་མ། ཨ་ནི། ཉེན་ཁ་ཅིག་འུར་ད་མཚམས་མཚམས་དེ་ཚོ་གཏོར་ནས་ཡོང་གུར་ད་དེ་ཚོ་དེ་ནི་མ་དེ་པ་པེ་ཡ་འགྲོ་ད་ཀོ་ན་འགྲོ་ཡིན་ན་རོ་འགྲམ་འགྲམ་དེ་ལ། གཏོར་ནས་ཡ་ནང་ལོགས་དེ་བའུན་ཌི་གཏོར་ནས་ཡ་འཛུལ་ཡོང་གུར་རོ་དེ་ཤ། འདི་ག་འདུག་འདི་ག་འདུག་ག་འདུག་འདི། འདི་ག་མི་འདུག་ད་འགྲོ། གེད་གང་འཛག་ནས་སྒོ་ཕྱེ་ངེས་ཡོད་རེད་འདི་སྤུ་གུ་འདི་སྡུག་ཅག་སྤོ་བོ་འགྲམ་འགྲོ་ཡ། ད་རིང་སློབ་གྲྭ་ཡོད་མ་ར་འདི་ག་ལ་གནམ་གཤིས་ཐིབས་དེ་ཤི་ཡ། གནམ་གཤིས་ཐིབས་དེ་ར་བསྟན་ཆོས་ཉོམ་ནི་ཡོད་ཁོ་ཡ་ནང་ལ་བསྡད་ར། ཨ་ནི་ཕྱི་ལོགས་ཁྲིད་དགོས་བསམ་ན་ནི་ཡ་གྲང་མོ་ཞུགས་དུ་ཡོད་སྦག་སྦག་ག་ལ་ཨ་ནི་ཆར་པ་སིབ་སིབ་བབས་ཤིག་དོ་ཡ་ཀྱི་མ་ཀྱི་མ་དེ་བ་ལ། ཁོ་ཉོམ་ནི་ཡོད། སྒོ་ནི་ཡིན་དོ་ཁོ་འཛག་ནི་ཡ་ཁོ་སྒོ་ཕྱེ་འགྲོ་སུ་སུ་ཕྱིན་འགྲོ་འདུག་དེ། འདི་ག་ལ་འཛག་ནི། སུ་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 ག་རེ་བྱེད་ཡ་འདི་རེད། ད་ཕར་འཛུལ་ནང་འཛུལ། ཁ་ལག་ཟ་འགྲོ་ད་ཁ་ལག་ཟ་འགྲོ། ད་རིང་རྨོ་མོ་ཟན་གོང་སྤྲད་ལ་ད་རིང་། ད་རིང་གནམ་གཤིས་གྲང་མོ་དང་ཟན་གོང་འདིག་འདིག་ལན་ཟ་ལ། འདི་གང་ལ་འཛག་ར་རྐང་པ་དེ་བཞག་ར་ཁོ། དེ་གཟུགས་པོ་ཏག་ཏག་སྙུག་པོ་དང་ཉི་མ་ཨེ་འདི་འཛག་ཤིང་གོ་མར་ད། ད་ཁོ་དེ་འདྲས་འཛག་ཤིང་ནི་ཡ། དེ་འདྲ་ཡོད་ད་ད་དེ་ཨེ་འདྲ་བྱས་ཤི། དེ་དེ་འདྲས་བཅུག་ནི་བྱས་ཤི། ཤོད་དེ་འཛིན་ཁ་ལག་ཟ་འགྲོ། བཞག་བཞག་བཞག་ཕྱི་ལོགས་བཞག་ཡང་ང་དང་མེག་སི་གཉིས་ཆ་དུ་བཞག་ཤོག་ད་ཆེ་ཐུང་མ་ཉེ་དེ་གོ་ད་ད་ཤེ། གཡང་དཀར་དང་མེག་སི་ཕྱི་ལོགས་ལྷག་ཤི་ལ། ངའི་གོན་ཆ་དེ་གཡོན་ནས་བཤད་པ་ཁོ་ཆེ་ཐུག་དོད་དང་། ཨའོ། ད་རིང་ངི་འགྲོ་ཤི་ད། ད་ཁོ་རིང་ངི་འགྲོ་ཤི། ཨའོ། ཨོ་ཨོ། ཨོ་ད་ད། ད་དོ་དེ་ཁོ། ཨོ་ཡག་པོ་བྱུང་ཤི། ད་འདི་ག་ན་གོ་ཆེ་ཐུག་འདུག་ཉི་འདི་ག་རེ་ཡིན་པ་ད་ཡག་པོ་བྱུང་ཤི། གཡང་དཀར་དང་མེག་སི་ཤོ་ལོ། ཡ། གཡང་དཀར་ཤོག་མེག་སི་ཤོག་སུ་ཤོག་ད། ཁྱོད་རང་ཚོ་ཤོག་ད། ཡ། གཡང་དཀར་ཤོག་གཡང་དཀར་ཤོག་མེག་སི་ཤོག་མགྱོགས་ཤོག་ད། ཁྱོད་རང་གཉིས་ནང་ལོགས་མ་ཡོང་ན་འདི་བསྟན་ཆོག་དུས་ཚོད་འགྲོ་འདུག་མ་དོན་འགྲོ་འདུག་གཡང་དཀར། བསྟན་འཛིན་གཡང་དཀར། མ་བསྟན་འཛིན་གཡང་དཀར། གཡང་དཀར། གཡང་དཀར། ཨོ་ཡ། ད་རེས། གཞན་པ་དེ་བསྟན་ཆོག་དུས་འགྲོ་འདུག་མ། འདི་ག་ནས་བཤད་ན་ཁོ་ད་གོ་ཐུབ་མི་འདུག་ཡག་པོ་བྱུང་ཤི། ཁོ་རང་ཡང་དོན་ཁྱི་དེ་ཚོས་མ་ལྟོས་ས་མ་ནི་མ་ཁྲིད་ནས་འགྲོ་བཞིན་ཡ་ཁོ། ས་ཐེངས་མ་གཅིག་ད་ཕ་ས་ཞིང་ཁ་ལ་ས་ཕ་ནི་མ་སླེབས་དོ་ཁོ་ཁོང་ཚོ་གི་ཨ་སྒྲོལ་མ་ཕ་ཡི་མ་གི་ཏོག་དེ་དོ་དེ་གི་ཡ་སྐད་རྒྱག་ནས་ཡ། མ་གི་འགྲོ་ད་ཨ་ཅེ་པ་མོ་ཚོ་ཞིང་ཁ་ལ་ཐང་ཆུ་ཡོད་རེད་སྐྱག་ཅིག་བྱེད་འོ་དེ་ལ་འགྲོ་ད། ཞོ་ལ་དཀོན་མཆོག་ཆུ་ཕ་ཡི་ཡོད་རྒྱ་ཆུ་ག་ཤ་གཏོང་ཤི་ཀྱུ། འགྲོ་ཚོགས་པ་རྣམས་ཀྱི་རབ་ཏུ་ཞི་བའི་རོ་ཕམ། ཀུན་ཏུ་བཟང་མོའི་ཆུ་ནི་སྐྱེས་ཀྱི་ཕན་མི་ཅན་མ། གྲུབ་པ་ཚེ་རབས་ཀུན་ཏུ་གསོལ་བ་སྲིད་པ་གསུམ་པའི་ཆུ། དེ་ནང་ཁ་ཅིག་ལེན་ཞིག་མང་པོ་ཞང་དེ་གྱུར་འདུག་སོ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 ་ཁ་ཅིག་མང་པོ་ལེན་མི་འདུག་ལ། ཡ། འདི་ཁམ་ཆུ་ཞིག་ཡ། ཚ་བོ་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 ཟ་ཐུབ་མ་ར་ནི། ཟ་ཐུབ་ར། ཚ་བོ་ཚ་བོ་ཞིམ་པོ་དང་། ཟོང་ཁོང་ཚ་བོ་དང་། གནམ་གྲང་མོ་ར་ལམ་སང་གྲང་མོ་ཆགས་འགྲོ། ངས་ཡིད་ཨ་ལ་རྒྱག་གོ། ད་ལྟ་ངས་ཀྱང་དེ་ད་ཚོད་ན་ཨེ་ཟ་ད་གྲོ་སི་ད། ཡང་ཙམ་པོ་ཡོད་རེད་ད། ཡོད་རེད། ཨ་མ་གི། ཡོད་མ་རེད་བྱས་དེ་ཁྲ་པོ་དཔེ་རེད། ངས་ཙམ་པ་ཁོ་ཡོད་རེད་གྲོ་སི་གི། ད་ལ་ལ་ལ་ག་ན་ག་ལག་པ་འཁྲུག་ལ་སོང་ན། ད་བ་ཆ་ས། ག་རེ་རོགས་པ་ཆ་མ་ཟེར། ཚོད་ན་ནི་ག་ལ་དགོས་དགོས། ལ་ལ། ངས་དང་པོ་ཉུང་ཙེ་ཙེ་ལ་ལ་ལ། ཨ་ལེ། མེན་ཇ་པག་ཙེ། ད་ཟ་ཡིག་མ་ད། ཏིན་ཞིང་ཏིས་ཞིག་གོ་བསྡུར་ཡོད་རོ་མི་ཤི་ཁོ་ཟ་ཡིག་ཟ་ཡིག་མེད་ཧ་མི་འདུག་ཀུན་ཚིག་ནི་ན་ཟེང་བོ་ཡག་པོ་ཟ་ཡིག་ད་ཁོ་ཡང་། ཨོ་ད་ཆེ་ཁྲ་ར་མ། ནོ་འདི་ག་སོག་ད། དེ་ཟ་གི་ན་མེད་ན་ཁ་ཤི་ད། ཁོ་རིང་ནས་འཇོག་བྱ་སྟེ། འདི་ང་ཚོ་རྒྱ་གར་ལ་བཙོང་གི་འདུག་ཡ་ཕ་ཡི་ལ། རྒྱ་གར་ལ་འདི་ག་སོ་ཞིག་མི་འདུག་ར། པི་ལེ་ཊི་གཅིག་ལ་ཟེང་བོ། ང་ཚོ་འདི་ག་སོ་ཧོར་འདུག་ང་ཚོ། ཨ་ཡེ་ཆུང་མ་ད་ཟ་གང་ཞིག་ད། ད་ང་ཚོ་ད་རིང་ཟེང་གོ། ཁ་ལག་ཟ་ཤོག་བསྟན་ཤག་ལག་པ་བཀྲུས་ཟེར་འདུག་ང་ལན་འདི་ཟ། མིག་པ་འདི་ལན་བཏང་། སུ་རྒྱལ་མ་རེད། སུ་རྒྱལ་མ་རེད་ཨ་མ། ཀླད་རྒྱག་མ་རེད་འདི་ལ་ནི། ནི་པོ་དང་། དེ་མོ་ད་ད་ཆོན། མིག་པ་བཏང་ས། ཡ། ད་འདི་ས། ནང་གི་སོ་རྒྱག་དགོས་ཡ་དེ་རྒྱག་གི་མ་རེད་ཁོ། འོ་དེ་ག་ལས་འདྲེ་ད་ལི་འདྲེ་ད་ཁོ་མིག་པ་ཐང་ཞིག་ར་སེ་ངོ་འདྲེ་ར་ཁོ། ཡ་ཨ་མ་མར་ལ་པའོ་ཡ། ད་ཡ། འདི་ས་ད་ཡ། མིག་པ་དང་། སོ་མ་རྒྱག་བུ་ཆུང་། དེ་ནས་ད་ནི། ནམ་མོ་མིག་དཔེ་དང་ཤ་ལས་རྒྱག་ཆོག་རེད། ཨོ་ད་ད་རིང་ཉིན་མོ་ཉིན་གང་གནམ་གཤིས་ཐིབས་བསྡད་སོང་ཡོ། ཁ་སང་ད་ད་རིང་ཉིན་གནམ་གཤིས་འདྲ་བོ་འདྲ་བོ་བསྟན་སོང་། ཆར་པ་སིབ་སིབ་འདྲ་བོ་ཀྱི་མ་ཀྱི་མ་ལ་བབས་ཕྱིན་ཡོ། ཉི་མ་ཅིག་ཤར་མ་སོང་ཡོ་ཡ། སྤྱིར་བཏང་གི་ད་ལྟ་ས་ཆ་མང་ཆེ་ཚང་མ་ལ་གནམ་གཤིས་གྲང་མོ་འདྲ་བོ་བསྟན་བསྡད་དོ། ས་མཐོ་ས་ཁ་ཤས་ལ་གངས་བབས་ཕྱིན་ནས་རོ། ཨ་ནི་དེ་ལ་ཏོག་ཙམ་གྲང་མོ་འདྲ་བོ་ཆགས་ཕྱིན་ནས་ང་ད་ཉིན་མོ་ཉིན་གང་སོ་ཊ་དང་རྐང་སོ་གྱོན་བསྡད་ནས་པ། སོ་ཊ་དེ་ང་སྒྱེ་མོ་ཡོད་དུས་ཇེ་ཀེ་ཊི་དེ་ཡ་ཡག་ཤ་རེད་པ། དེ་ཉི་མ་ང་ལྕགས་ར་ཐག་གྱོན་དུས་ཡག་ཤ་རེད་ཡོད་ར། ང་ལྡི་ལི་ལ་རྩེད་མོ་ཕྱིན་པ་ཡ། ཇུ་ལ་ཉིད་ཀྱི་ཅ་ལག་ཁ་ཤས་མ་ནང་ལ་ཁ་ཐུག་ཁོ་ར་པར་སལ་བཏང་ར་ཡ། དེ་ཁ་ར་ཅ་ལག་པར་སལ་བཏང་ཡ་ནང་ལ་ནི་སོ་ཊ་དེ་མཉམ་དུ་འགྲོ་ར། ང་རྩེད་མོ་རག་མ་ས་ཡ། དེ་ནས་དེ་ལས་བཀྲུས་ཡ་བསྡུས་ཤ་ཤ་ར། ད་ཁ་སང་ད་རིང་གྲང་མོ་དང་ངས་མ་བཏོན་ནས་གྱོན་ཡིན་པ་ཡ། ད་གིན་ཟས་གོང་ཡོད་དུས་སྐབས་སུ་མཐོང་ཡ་ཇ་ཡག་ཤ་རེད་པ། ཨ་མ་ཡི་ད་མ་རེད་ས་ད་ཡག་ཤ་ཡག་ཤ་རེད་ནི་མ་འཛེམ་ནི་མི་ཆེ་ལས་གེགས་ད་ལ་སི་ཡ་ཡ། ང་ད་དྲན་པ་འོ་ར་བརྗེད་ཤེ་ཡ། ད་དེ་ཅི་ད་ཨ་ཏི་ཤི་ཅིག་རེད་ར། ཨ་ཏི་ཤི་ལ་ཨེ་འདྲ་ཅིག་ཡང་རྒྱ་དོ། འདི་རྙིང་པ་དེ་རེད། ཨ་ཏི་ཤི་མོ་རང་དེ་དེ་ས་ར་དེ་ས་རེད་ཡ། འདི་ང་ནང་དེ་དུས་གྱོན་ཡ་འགྲོ་ཕྱི་ལ་ས་ཨ་ཏི་ཤི་ཡ། འོ་དེ་ད་རིང་གནམ་གཤིས་གྲང་མོ་བསྟན་ར། ང་ཉིན་མོ་ཉིན་ང་འོ་དེ་གྱོན་དེ་གྲང་མོ་དཔེ་དེ་ཡ། ཨ་ནི་ད་ད་རིང་སློབ་གྲྭ་གུང་སེང་བྱས་ར། དེ་ག་གནམ་གཤིས་གྲང་མོ་འགྲོ་ཕྱི་ལོགས་འགྲོ་ཡ་མེད་རྒྱུ་རོ་སྟོན་ཞིག་ར། སྟོན་ཞིག་ཡང་གཅིག་ཉོམ་ནི་ཉོམ་ནི་ནང་ལ་ད་རིང་ཨ་མ། ཨ་ནི་ཁོ་ག་རྗེས་ནི་ར་ཕའི་ནམ་རྒྱུན་ན་ཁོ་དེ་ཁང་པ་ཁ་ས་དེ་གེ་ཊི་སྒང་ལ་འཛེགས་ནི་ཡ་སྒོ་ཕྱེ་ཐུབ་ཀྱི་མ་རེད་ད། ད་རིང་ཁོ་ཡ་ཡིན་དུ་ཁོ་འཛེགས་ར། ཁོ་རང་ཁོ་ར་སྒོ་ཕྱེ་གཅིག་ཤོར་ནི་ཡོ། ཨ་མ་ས་མ་ནི་མ། གཅིག་རྒྱུག་ཤ་ལེན་འགྲོ་ཡིན་པ་འཇུ་བ་མཚམས་མཚམས་ཁོ་སྒོ་ཕྱེ་ཡ་མཐོང་ན་ར་འགྲོ་ནི་ཞིང་ཁ་དེ་བ་འགྲོ་ད། ཞིང་ཁ་དེ་བ་འགྲོ་ན་ད་དཔེ་ས་རེད་ཡ། ག་བ་འགྲོ་ཡིན་ཧ་མ་ར། ད་དེ་ནས་ཡ་མ་འགྲོ་ན་ད་ཧ་གོ་ར། ད་ཡ་ད་མ་ག་བ་འགྲོ་ཡིན་མེད་ཡ། ཡ་གཞན་པ་ཞིང་ཁ་ལ་འགྲོ་ན་དཔེ་ཉེན་ཁ་འཇུག་དོ་ཡ། འོ་དེ་ཁ་སང་ཨ་ཅང་ཅེ་དང་དེ་སྤུ་གུ་གསུམ་སླེབས་ཤི་ར། ཁོ་དེ་སྐྱིད་པོ་རུ་བྱུང་ད་ར། མི་མང་པོ་འགྲོ་བཞིན་ད་རིང་ཡོད་མ་ར། སློབ་གྲྭ་གུང་སེང་བྱས་འདི་ག་ཁོ་རང་གཅིག་པུ་ར་ནང་ལ་ཉོབ་ནི་ཁོ་ཉོབ་ནི། ཨ་གད་མོ་ནང་གི་ད་ད་ལྟ་ཁོ་དེ་གཟུགས་པོ་ཅིག་ཁྲིད་ཡིན་པ། དེ་ལ་རྩེད་མོ་ཡོད་རྩེ་རྩེ་བཅུག་ཡིན་པ། ད་ཁོ་དེ་ལ་བྱེ་མ་སྤུངས་ཤེས་ར། དེ་རྩེད་མོ་ཡོད་རྩེ་སི་ར། རྩེད་མོ་རྩེ་ཨ་ནི་གཟུགས་པོ་ཅིག་བཀྲུས་ཡིན་པ། གཟུགས་པོ་བཀྲུས་ད་ཨ་ད་ཅོ་ཏོ་ན་མཉམ་དུ་ཕྱི་ལོགས་ལ་སྐོར་ར་འགྲོ་སི་ཁོ་ཡ། ད་དེ་ཡན་དུ་ཕྱི་ལོགས་སྒོ་ཕྱི་ལོགས་དེ་བ་ལ་ཡ་མ་འགྲོ་དེ་ཤེས་ཡ། ཨ་ནི་འོ་དེ་རེད་ཤག་ད་ད་རིང་ང་ཚོ་ད་ཉིན་མོ་དེ་ལ་ག་རེ་ག་རེ་བྱས་ཡོད་མེད་ཅིག་བརྙན་ཐུང་ཏེས་ཏེས་ལེན་ནས་ངེད་ཀྱི་ཕྱོགས་སྒྲིག་བྱས་ནས་ནི་བླུག་གི་ཡིན། རྣམ་པ་ཚོ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ལགས་སོ། ད་ད་རིང་གི་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།